མཆོག་གིས་བོད་དང་བོད་མིའི་མགྲིན་ཚབ་ལབ་ཕྱག་དེབ་གསར་པ་ཞིག་ཐོན། དེའི་ཐོག་ལ་ད་ང་ཚོ་ཐུགས་སྣང་གནང་མཁན་མང་པོ་ཞིག་བྱུང་ཡོད་རེད། དེའི་ནང་ལོགས་ལ་ད་ཉེ་རབས་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་མང་པོ་ཞིག་ཁ་གསལ་པོ་བྱས་ནས་དེ་ནང་འཁོད་བསྡད་ཡོད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཕྱག་དེབ་དེའི་ཐོག་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་དམིགས་བསལ་གྱི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། གཞུང་ཁག་ཡིན་ན་རེད། ཐུགས་སྣང་གནང་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་དེ་ནི་དེ་དང་འབྲེལ་བའི་ཐོག་ནས་ད་སྐུ་ངོ་གིས་གོང་ས་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐོག་ལ་ད་ཤུགས་ཆེན་པོ་བྱས་ནས་གསུང་གནང་གི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་། དེའི་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཐུགས་སྣང་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་ཅིག་གནས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་འདུག་དེ་ཐོག་རེད། མ་གཞི་ད་འདི་Voice for the Voiceless དེབ་ཅིག་ཡོད་པ། ལགས། འདི་ལ་ད་ཕྱག་རོགས་ཞུ་མཁན་གཙོ་བོ་ཐུབ་བསྟན་སྦྱིན་པ་ལགས་ཆགས་ཀྱི་ཡོད་རེད་པ། ཁ་སང་ཁོ་རང་དེབ་ཅིག་གསུངས་ཤག་དེབ་འདི་ཉོ་མཁན་ཞེ་དྲག་མི་འདུག་ཟེར་ཡ་ཅིག་ཡོད་རེད་པ། གང་ཟེར་ན་དཔེར་ན་ནིའུ་ཡོག་ཡིན་པ་ཡིན་ནའི་ཕ་གི་ལ་བོད་མི་ཁྲི་གཅིག་ཡོད་རེད་ཟེར་གྱི་ཡོད་རེད། དེབ་ཉོ་མཁན་སྟོང་ཕྲག་གཅིག་མི་འདུག་ཁོ་རང་ས་ཆ་ས་ཆ་ས་ཆ་གྲངས་ཀ་རྒྱག་གི་འདུག་བ། འདི་ལབ་དུས་སྒང་ལ་ད་ལྟ་ད་ང་གྲངས་ཀ་རང་ཞེ་དྲག་ཤེས་ཀྱི་མེད་ད། ཡིན་ན་ཡང་ཁྲི་མང་པོ་དེ་འདྲའི་གང་ཁྱབ་ཉོས་ཡོད་ས་མ་རེད། ད་ལྟ་སྟོང་ཕྲག་ཡོད་རེད་པ། ད་ཁྲི་དེ་བརྒལ་ཡོད་ན་མེད་ན་ཤེས་ཀྱི་མེད་ད། ད་ཕྱིས་སུ་ག་ཚོད་འགྲོ་གི་ཡོད་མེད་ཤེས་ཀྱི་མེད། ད་དེ་ང་ཚོ་འདི་སྒང་ལ་ཁྱབ་བསྒྲགས་བྱས་ཏེ་དཔེ་གལ་ཆེན་པོ་རེད། ཁ་སང་ང་རྒྱ་གར་གསར་འགྱུར་བརྒྱུད་ལམ་ར་ཙེ་ལ་བརྙན་པར་དེབ་དེ་སྤྲད་ཀྱི་ཡོད། སློབ་གྲྭ་ཁག་ཚང་མ་ལ་བརྙན་པར་དེབ་དེ་སྤྲད། དེབ་དེ་སྐོར་ནས་ཞིབ་བཤད་ཀྱི་ཡོད། གང་ཟེར་ན་གོང་ས་མཆོག་གི་ད་ཆབ་སྲིད་ཀྱི་རྣམ་ཐར་འདི་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་དངོས་གནས་ང་ཚོ་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་ཞིག་རེད་པ། འདི་ཡོང་དུས་སྒང་ད་འདི་ནང་ལ་ནི་གོང་ས་མཆོག་དགོངས་པ་བཞེས་སྟངས། རྒྱ་ནག་ལ་འབྲེལ་བ་གནང་སྟངས། རྒྱ་ནག་གིས་ང་ཚོ་ལ་མགོ་སྐོར་བཏང་སྟངས་ཟེར་ནའི་རེད། ད་དབུ་མའི་ལམ་ཐོག་ནས་ཡོད་ར་འགྲུབ་པ་མ་འགྲུབ་པ། ད་བོད་དོན་དེ་སེལ་ཐུབ་ཡོད་མ་རེད་པ། ཡིན་ནའི་འདི་ནང་གསལ་པོ་ཅིག་ག་རེ་འདུག་ཟེར་ན་ནི་མཐའ་མ་འདི་2019ལོ་ལ་རྒྱ་མི་གིས་ག་ཟེར་དགོས། ད་གཞུང་གི་སྐུ་ཚབ་ད་གང་ཡོད་མ་རེད་དེ། དེ་འདྲས་འབྲེལ་བ་ཡོད་ཟེར་མཁན་ཐུག་པ་མཐའ་མ་ཡིན་ཡོད་རེད་པ། དེ་ནས་ཨ་ནི་དབུ་མའི་ལམ་ཐོག་ནས་འབད་བརྩོན་གནང་བ་ཡིན། བོད་རྒྱ་འབྲེལ་མོལ་གནང་བ་ཡིན། མ་བྱུང་བ་ཅིག་ཡོད་རེད་པ་གསལ་པོ། འདི་ནང་ད་ཡང་སྲིད་འབྲེལ་བ་ཡིན་ན་ཡང་ད་རྒྱ་ནག་ནང་ལ་འཁྲུངས་ཀྱི་མ་རེད་དོ་ཟེར་བ། འཁྲུངས་ཀྱི་མེད། ཕྱི་ལོགས་ལ་འཁྲུངས་ཀྱི་ཡིན་ཁ་གསལ་པོ་ཞེ་པོ་གསུངས་འདུག་བ། ད་ཁ་སང་གོང་ས་མཆོག་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་གནང་ཡོད་རེད། གསར་འགྱུར་ཁག་གང་ལ་གང་འཚམ་ལ་ཁྱབ་ཡོད་རེད། ཡིན་ན་ཡང་ད་ང་ས་གནས་ས་ཐོག་ནང་ལ་ད་ང་ཚོ་འཛམ་གླིང་གང་མང་མང་ཁྱབ་དགོས་ཀྱི་ཡོད་རེད་པ། འདི་ཡིན་དུས་ཁ་སང་ང་ཡང་དེ་ཡང་སྲིད་དང་འབྲེལ་བའི་ཐོག་ནས་མཐོ་སློབ་ཁག་ལ་སྐད་ཆ་དྲིས་པའི་ལག་པ་བརྐྱངས་ལབ་དུས་ཧ་གོ་མཁན་དཔེ་ཉུང་ཉུང་རེད་ཤག་འདི་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་ཧ་གོ་ཡ་དཔེ་གལ་ཆེ། ང་ཚོ་གོང་ས་མཆོག་ད་གསུངས་ཚར་བ་རེད། ད་ཕེབས་ཀྱི་ཡིན་གསུངས་པ་རེད། རེད་པ། ཨ་ནི་ད་འདི་ཕེབས་ཀྱི་ཡིན་གསུངས་ཚར་དུས་སྒང་ད་འདི་ཕེབས་ཀྱི་ཡིན་གསུངས་ཡོད་རེད་ད། ང་ད་ལྟ་གནོང་ཆེ་ཤོས་དེ་ག་རེ་ཡོད་ཟེར་ན་2011གི་སྤྱི་ཟླ་9པ་ལ། ང་སྤྱི་ཟླ་8པ་ལ་འགན་འཁྱེར་བ་རེད་པ། སྤྱི་ཟླ་9པ་ལ་9པའི་གི་20 རྩ་གྲངས་ཅིག་ལ་བླ་ཆེན་ཁག་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། འདི་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་གོང་ས་མཆོག་སྤྱི་ཟླ་9པ་27ཡིན་ས་ཡོད་དེ། འདི་ནང་ལ་བཀའ་སློབ་ཅིག་ཡོད་རེད་པ། ཨ་ནི་མ་བདེ་སྤྲུལ་སྐུ་ཕེབས་སྲིད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། ཡང་སྲིད་རྒྱུན་ཕེབས་སྲིད། ཡང་སྲིད་ག་རེ་གསལ་བསྒྲགས་གལ་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད། ཨོ་རྒྱ་གར་ཚགས་པར་གཅིག་གཉིས་ལ་ཐོན་ཨ་ཡོད་ན་ཐོན་མ་བསམ་སོང་། ད་ས་གནས་ཧི་མ་ཅལ་ལ་ཐོན་ཡོད་ན་མེད་ན་སུ་གང་གིས་ཤེས་ཀྱི་མི་འདུག་བ། ད་དེ་ང་ཤེས་ཀྱི་ང་གནོང་འདྲ་པོ་ཅིག་ད་དེ་ང་ཆབ་སྲིད་ང་རྒྱལ་ལས་ཚ་ཚ་རེད། རྡ་རམ་ས་ལ་རྒྱུས་ཞེ་དྲག་གང་ཡོད་མ་རེད། ད་གཙོ་བོ་དེ་དགའ་ལྡན་ཕོ་བྲང་རང་གིས་གསལ་བསྒྲགས་གནང་རེད། ང་ཚོ་བོད་མི་སྒྲིག་འཛུགས་དང་ཐད་ཀར་འབྲེལ་བ་མེད་རེད། དེ་ནི་རྒྱབ་སྐྱོར་བྱེད་ཡ་གལ་ཆེན་པོ་རེད་བ། འདིའི་སྐོར་ནས་ཧ་གོ་མཁན་ཕལ་ཆེར་ག་བ་1%ཡོད་ན་མེད་ན་མི་འདུག་ང་ཚོ་རེ་བ་བྱེད་པ་ནང་བཞིན་རེད། ད་ནམ་རྒྱུན་ཧ་གོ་ས། ད་འདི་སྐོར་ནས་ང་ཞིབ་བཤད་དེ། ད་དེ་ནི་2016 17རྗེས་ལ་གོང་ས་མཆོག་ནས་ཡང་སྲིད་འབྲེལ་བ་དང་ང་ལ་ནང་དོན་ཐོག་ནས་བཀའ་སློབ་མང་པོ་གནང་ཡོད་རེད་ལ། ཨ་ནི་ཁོ་ང་ཡིན་ནའི་ཡང་ང་རང་བསམ་ཚུལ་ཡང་མང་པོ་ཞུས་བསྡད་ཡོད་རེད་བ། འདི་ཡོང་དུས་ད་འདི་སྒང་ལ་ང་བྱེད་དགོས་འདུག་བསམ་བྱས་ནས་ངས་ཁ་སང་ལོ་གཉིས་གསུམ་སྔོན་བཤད་ཡོང་དུས་སྙིང་རྗེ་བོད་པ་འགའ་ཤས་ཅིག་གིས་ད་ཁྱོད་ཞེ་པོ་རེད་ལབ་ནས་བཤད་ཀྱི་འདུག་ད་ཁོང་ཚོ་ཁག་ཡོད་མ་རེད་བ། ང་ད་འདི་གི་ཞེ་དྲག་ལྟ་གི་མེད། གཙོ་བོ་གོང་ས་མཆོག་ནས་བཀའ་ཅིག་གནང་ཡོད་རེད། དགོངས་པ་རྟོགས་དགོས་ཀྱི་ཡོད་རེད་བ། ད་འདི་སྐོར་ནས་ཨ་ནི་ཁྱབ་བསྒྲགས་བྱེད་ཡ་ཅིག་ད་འདི་གསལ་བསྒྲགས་དཔེ་གལ་ཆེན་པོ་རེད་བ། གསལ་བསྒྲགས་ཀྱི་གནད་འགག་དེ་ག་རེ་རེད། ག་རེ་གསུངས་ཡོད་རེད། ཡོད་རེད་བ། ད་འདི་ངས་ག་བ་ཡིན་ནའི་ཁ་སང་པྲག་ཕོ་རམ་ལ་ད་ག་རང་རེད། ཨ་ནི་ང་ད་ལྟ་ད་རིང་ངས་དེ་ལས་བླང་ཡ་ཡིན་ཡོད་པེ་རིས་ལ། དེ་ནས་ང་ཨིན་ཇི་ལུང་པ་འགྲོ་ཡ་དང་ག་བ་ཡིན་ན་མི་ཤི་གན་ཡུ་ནི་ཝར་སི་ཊི་ཨ་རི་ཡོད་རེད་བ། མང་ཆེ་ལ་ང་བརྗོད་གཞི་འདི་བཤད་ཀྱི་ཡོད། ང་མང་ཆེ་ཤེས་ཀྱི་ཁོ་རང་མི་འདུག་ཨ་ནི་འདི་སོང་ཙང་ནི་གོ་རྟོགས་སྤེལ་ཡ་དཔེ་གལ་ཆེན་པོ་རེད། རྒྱ་ནག་གི་དཔེ་ཁོ་རང་འགྲེམས་སྟོན་ཁང་བཟོས། ཁྱབ་བསྒྲགས་བཟོས། གློག་བརྙན་དང་ཚགས་པར་དང་མི་སྣ་དང་གྲ་སྒྲིག་ཨང་སང་བྱས་འདུག་བ། ད་ལྟ་ཁ་སང་ར་ཤི་ཡ་ལ་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་བ། ཨ་ནི་ད་ལྟ་ཡོད་རེད་བ། རྒྱལ་ཁབ་སོག་པོ་ལ་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་བ། ནང་སོག་དང་ཨ་ཅང་ཅང་ནང་པའི་རྒྱལ་ཁབ་འདུག་སི་རི་ལང་ཀ་དང་ལའོ་སི་ཀམ་བོ་ཌི་ཡ་འདི་གའི་ཚང་མ་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་ད་འདི་གའི་ནང་ད་ང་ཚོ་ད་ནང་པའི་རྒྱལ་ཁབ་རྐྱང་རྐྱང་རེད་ད། ཡང་སྲིད་སྐོར་ནས་བླང་གི་ཡིན་ལབ་ནས་བླང་ཁག་པོ་འདུག་བ། ལགས་རེད། འདི་ང་ཚོ་འདི་ཚོ་ང་ཚོ་ཧ་གོ་དགོས་རེད་ད། ཁོར་ཡུག་འདི་བླང་ས་ཅིག་ཡོད་རེད། རྒྱབ་སྐྱོར་འཚོལ་ས་ཆུང་ཆུང་ཆུང་འགྲོ་གི་འདུག་བ། ད་རེས་ང་ཚོ་འབུད་རྒྱག་དེ་མ་སོང་རྒྱ་ཆེ་གདོང་ལེན་བྱས་བྱས་གང་ཐུབ་ཅི་ཐུབ་ཆེ་རུ་ཆེ་རུ་བཟོ་དགོས་རེད་བ། འདི་མ་བཟོས་ན་ཨ་ནི་ང་ཚོ་འདི་སྒང་ལ་ང་ཚོ་ཕམ་པ་ཡིན་ན་ཨ་དཔེ་བསགས་ཀྱི་རེད། ལགས་སོ། ད་གོང་ས་མཆོག་ནས་གསུངས་ཚར་བ་རེད། ད་འདི་ལ་རྒྱག་གཅིག་མཆོང་གཅིག་བྱས་བྱས་ནས་ང་ཚོ་གི་རྒྱབ་སྐྱོར་བྱས་བྱས་ང་ཚོ་ཟེར་གི་འདུག་གོང་ས་མཆོག་གི་བཀའ་དགོངས་སྒྲུབ་དགོས་རེད་ཟེར་གོ་གི་ལགས་རེད། ད་སྒྲུབ་དགོས་ན་བཀའ་གནང་ཚར་བ་རེད།